ངས་ཕྱུ་པ་ད་དུ་ཞིམ་པ་ད་ཕྱུ་པ་ད་བ་ལ་བོ་ལི་འགྲོ་ཆོག་འགྲོ། ཨོ་ཁེ། ད་ང་ཚོ་ད་ལྟ་གནས་ཆུང་མཇལ་ཁ་སླེབས་ཡིན། གང་རེད་མ། ལན་སི་ཊའིམ། ཨོ་ལན་སི་ཊའིམ་ཡོད་ཀྱི་རེད། པེ་ཅེ། སྒོ་ད་ཕྱེ་ཡོད་ཀྱི་རེད། ལན་སི་ཊའིམ་ལ་སྒོ་ཕྱེ་ཡོད་རེད། སྒོ་ད་ཕྱེ་ཡོད་ཀྱི་རེད། སྒོ་ཕྱེ་ན་ཡག་པོ་རེད། ཕྱེ་མེད་ན་ང་ཚོ་ཁ་ལག་ཟ་ར་ཨ་ནི་ག་ལེ་ལྷོད་ལྷོད་བྱེད་ཆོག་ཆུ་ཚོད་2་པ་རྗེས་ལ་ད་སྒོ་ཕྱེ་གི་ར་ར། ཕྱེ་གི་ར། འདི་རེད་གཟའ་ལྷག་པ་ལྷག་དཀར་བཟང་། ངའི་སྐྱིད་པོ་བྱུང་སོང་། ཨ་མ་ལགས་ཁ་མ་འོ་ལ། ཨ་མ་ལགས་མིག་ཆུ་བཏང་སོང་། ཨ་མ་ལགས་ད་གོང་ས་མཆོག་མཇལ་ར། མིག་ཆུ་བཏང་། མིག་ཆུ་ར་རང་བཞིན་མེད་ཤོར་སོང་། ཁོང་ཁྲོ་སྐྱེ། ནམ་རྒྱུན་སྐུ་པར་ལ་ཤོར་གི་ཡོད་ཨ། ཨ་ནི་ཁོང་རའི་མངོན་སུམ་མཇལ་ར། མིག་ཆུ་རང་བཞིན་མེད་ཤོར་ར། ཁོང་རའི་ཕྱག་ཟིན་ཡ་ར་ང་དེ་ཡ་ཕྱག་ཟིན་མ་ད་ཕྱག་ཁོང་རའི་ཚུར་གནང་ས། ཨ་ནི་པེ་ཏོ་ཏོ་ཏོ་ང་ལག་པ་འཕྲོད་མེད། ཨ་མ་རྒྱབ་ལོགས་ལ་ཨ་ཅག་ཞིག་འདུག་དེ་མིག་ཆུ་བཏང་དེ། ཨ་ར། དཔེ་མང་པོ་མིག་ཆུ་བཏང་ཡ་ཡོད་མང་པོ་འདུག་དེར་དེ། ཡུལ་རིན་པོ་ཆེ་ལ་ཡུལ་རིན་པོ་ཆེ་ལ། ཀརྨ་པ། ཧ་ལོ་དེ་མ་ད། རེད་ལེ། དེ་མ་རེད། དེ་མ་རེད་ཟེར། ཡ་རང་ཚོ་ལས་སེ། ཨ་ཅེ་ཨ་ཁོ་དེ་ལ་ཁོ་དེ་ལ་ཁོ་མ་རེད། ཁོ་དེ་ཆགས་སོང་། ཨ་ཅེ་ཧང་གོ་དེ་འདྲི་སྟངས་སྐོར་དེ། ཨེ་ཁྱེད་ཚོ་ཁོ་ལ་ཡིན་མདོག་རྒྱ་ལས་ས་ང་ཡིན་ངེས་ནི་ཚོ་དེ་དེ། ཨེ་ཤོ་ཨེ། ངས་ད་ང་ཚོ་དེ་ཁ་ལག་ཟ་ཡ་རེད། དེ་གནས་ཆུང་ཀན་ཊིན་རེད། གནས་ཆུང་ཀན་ཊིན། Chuchu momo just like me, this one just like me. ཨ་རི་ལ་ང་ཚོ་ཟ་ག་ཟིན་གོ་ནི། གནས་ཆུང་ཀན་ཊིན་རེད་ཟིན་གི། ད་ད་གྲོགས་པོ། འདི་རྒྱབ་ལོགས་དེ་འདིར་ད་ང་ཚོ་པར་ལི་མེན་ཊི། Wow. Very, very tasty. Just like me. བི་ཟི་རི་མ་ཆེ་ད་ཨ་ཅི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 ། ཟ་ཟ་ཟ། Mark Winslow. Yeah, yeah. Just like me. Wow. ཇུས་ཡོད་དོ། ཆོས་གར་ཟེར། ཨ་ཡིན་འདུག་ཁོ་མོག་མོག་ཟ་བ་མོག་མོག་ཟ། མོག་མོག་ཟ། ཁྱོད་རང་བླ་མ་ཡི་དེ་གནང་སོང་། ཐེན་སི་ཐེན་སི་ཐེན། ཨ་འདྲའི་ཡག་པོ་ཕྱིན་ག་ཅིག་ཨོ་ཁེ། ད་ང་ཚོ་ནང་ལོགས་འདི་ནང་ལོགས་ལ་ང་ཚོ་ཐུག་པ་དང་ཆང་ནས་དང་ཚོ་གང་ས་རག་སོང་། ཨ་ནི་ད་ང་ཚོ་ད་ལྟ་འདི་ལ་པར་བྱས་ཡིན། ཕེ་མི་ལི་ཕོ་ཊོ་བྱས་ཡིན། ཕེ་མི་ལི་ཕོ་ཊོ་དེ་ཡང་རྟག་པར་རག་གོ་མ་རེད་ཨ་ཅི། ཚེས་བཟང་དུས་བཟང་ལ་མ་ཟད་སླེབས་གོ་མ་རེད། ལོ་མང་པོ་ཅིག་སླེབས་གོ་ར། ད་ང་ཚོ་ཕེ་མི་ལི་ཕོ་ཊོ་མཉམ་དུ་བྱས་ཡིན་ད། ར་ཟེར། ད་ནི་ད་དཔེ་འོ་གནས་ཆུང་མཇལ་རག་སོང་། གནས་ཆུང་མཇལ་རག་སོང་། ད་ཚང་མ་དོན་དག་འགྲུབ་སོང་། ད་ཉི་མ་ཁ་ཤས་ཤིག་རྗེས་ལ་ནི། ཕེབས་ཏེ། ཨ་ནི་ཡང་རྗེས་ལ་ལས་ཀྱི་ཁ་ལོ་ད། ཐག་ཤེས་ཡོད། ད་ལས་རོགས་ཡ་ག་ལེ་ག་ལེ། རེད་ད་ཡོང་ངེས་བྱུང་ན་ལས་ཆོག་ཆོག་ཡོད་རེད་ད། བི་ཛ་ནི་ཡོད་རེད། ད་ཡིན་ནའི་མང་ད་རྟག་པར་སླེབས་ན་ཆོག་སོང་ད། རྟག་པར་སླེབས་ན་ཆོག་ཡོད་རེད། རྟག་པར་སླེབས། རྟག་པར་སླེབས་ན་ཅི། ད་གཞུག་མ་ཡོང་ན་ད་དབྱར་ཁ་སླེབས་ཡིན། དབྱར་ཁ་ཤོག་ཨེ་གྲང་མོ་འདུག་གི་དགུན་ཁ་ད། ད་ལོ་གསར་ལ་ཅིག་དགུན་ཁ་རོགས་བྱེད་དབྱར་ཁ་སླེབས་ན་སྐྱིད་པ་ཡོད། ས་མར་ལ་ས་མར་ལ། ས་ག་ཟླ་བ་ལ་ས་ག་ཟླ་བ། ཕ་ཅི་ནི། ས་ག་ཟླ་བ་ལ་ཚ་བ་ཚ་ཤོས། ས་ག་ཟླ་བ། འདིའི་ཊའི་མིང་འགྲོ་ཕྱི་ཟླ། ཕྱི་ཟླ་བཞི་པ། བཞི་པ་ལྔ་པ། བཞི་པ་ལྔ་པ་འགྲོ་ལེ། བཞི་པ་ལྔ་པ་པི་ཅིའུ། ཡང་དྲུག་པ་བདུན་པ་ལ་ལ་ཆར་པ་རྒྱག་ཕྱི་ཟླ་ལྔ་པ་འགྲོ་ལ་ཡོད། མ་རེད་གསུམ་པ་མ་རེད་བཞི་པ་ལྔ་པ་འགྲོ། ལྔ་པ་འགྲོ་ལ་ཡོད། ཕྱི་ཟླ་དྲུག་པ་ཕྱི་ཟླ་བདུན་པ། ཞིང་ཁམས་ལ་སླེབས་པ་འདྲ་བོ་འདུག་དཀོན་མཆོག་ཞིང་ཁམས་ལ་སླེབས་པ་འདྲ་བོ། ཞིང་ཁམས་ལ་སླེབས་པ་འདྲ་བོ་འདུག་ཨ་མ་ལགས། ཨ་ནི། ཨ་མ་མི་ཤེས་ཏེ། ཨ་མ་ཕེན་ཡས་མང་པོ་ཐུག་ར། མི་ཤེས་ཏེ་ག་འདྲ་འདུག་མི་ཤེས་ཏེ་ག་ སྐར་མ་5་སྦྱར་འགྲོ། སྐད་ཆ་གཅིག་བཤད་སྐད་ཆ་གཅིག་བཤད། ཨ་ནི་ང་ཚོ་ད་དགོང་ལ་ཡ་ཆུ་ཚོད་11་འདི་ལ་ར་འདི་ཕྱིན་མགོ་འཁྲུ་ཡིན་པ། གཟུགས་པོ་ཆུ་ཚོད་5་པ་འཁྲུ་ཡིན་པ། ཨ་ནི་ག་འདྲ་སྐད་བཏང་ལ་ལེར་ཆགས་ས། ཨ་ནི་ཚུར་ཡོང་གྲོང་མོ་ནང་ལ་ལྕམ་མོ་ཏར་ལ་བསྡད་ར་དགོང་དག་ཨ་ནི་ཁ་ལག་ཟ་ག་པ་མར་བྱེད་ར་ཆུ་ཚོད་11་ཟིན་ཚར། ཨ་ནི་ཞོགས་ཀས་ཆུ་ཚོད་4་པ་ལ་ཡང་ལངས་དགོས་འདུག་ཨ། ཆུ་ཚོད་11་ལ་མགོ་འཁྲུད་ན་སྣུམ་བྱོས་དྲན་པ་བརྗེད་ཤི་སྟེ་དེ་རིང་ཚང་མ་ཟིང་ཤི། ནམ་རྒྱུན་ཨ་མ་ལགས་འོད་རེ་ཡོད། ཨེ་ནས་ཁ་མ་འདུག་ཨ་ནི་དེ་རིང་ང་ཚོ་དཔེ་དངོས་གནས་སུམ་ཞིང་ཁམས་ལ་སླེབས་རྒྱུ་འདྲ་བོ་ཆགས་སོང་། གཉིད་ལམ་འདྲ་བོ་ཆགས་སོང་ར་ཡ། དངོས་གནས་ཨ་འདྲ་ད་ག་བ་གོ་ར། ད་ཁ་ད་ང་ཚོ་རྗེས་ར་ཤོག་ལ་ནི་སྨོན་ལམ་བརྒྱབ་དེ་ད་ལོ་མང་སྨོན་ལམ་བརྒྱབ་དེ་ར། ཚང་མ་ལ། ཚང་མ་ལ་དཀར་ཟས་ཟླ་བ་གཉིས་ནས་འོ་གནང་གོ་ཚང་མ་ལ་ཨ་ནི། ཨ་ནི་ཅི་ར་འགྲོ་འགྲོ་ཡ་ཅོ། Just now I am the 21. No. འདི་ཐུག་ཤ་འདི་ཕ་དེ་ཕ་དེ། བི་ཌིའོ་སྒྲིག་ཤེས་འགྲོ་ཤོག་ཆོག་ཟེར། འདི་མ་པི་པར་རྒྱག་འདི་མ་པི། ཇོས་ཇོས། ཨོ་ཁེ། ད་ཁྱོད་ཚོ་དེ་ལ་ཁ་སང་ང་ཚོ་དེ་ལ་བསྡད་ད། ཁ་སང་ང་ཚོ་དེ་ལ་བསྡད་རེད། དེ། ག་འདྲ་ཅིམ་ཉ་ཧོ། དེ་ལ་རུམ་དོ་ནང་གཅིག་གཉིས་གསུམ་བཞི་ལ་ནི་ཨ་མ་རུམ་བཞི་ཡོད་རེད་ཡ། དང་པོ་ང་ཚོ་སླེབས་རེད་ཡ། འདི་དེ་རིང་སྔ་པོ་ཐོན་རེད་ད། ང་ཚོ་གི་གང་དགོང་དག་ཞོགས་སྔ་པོ་ཆུ་ཚོད་4་ཕྱེད་ཀ་ཙམ་ནས་ཡར་ཐོན། ཕྱི་རོ། ཨ་ནི་ནག་ཁུང་རེད་དོ་ཧ་གོ་རོ་ཁོ་མ་སི་ག་བ་སླེབས་མེད་ཡ་ས་ཆ་དེ། ད་ག་འདྲའི་སྙིང་སྙིང་རྗེ་ཕོ་གླང་མགོ་དང་མ་ཧེ་དང་། དེ་ལ་མཚམས་བཞུགས་ས་རེད་ལ། པི་ལེན་དེ་ཚོ་ག་འདྲའི་སྙིང་རྗེ་མོ་དེ་ལ་དེ་ཐོག་དེ། དེ་ལ་དེར། ཨ་ཁུ་ནི་ཚོ། ཕ་སའི་ཕ་པའི་རི་དེ་སའི་ལ་རྨ་བྱ་ཡོད་ལ་རྨ་བྱ། འདི་བསྡད་ས་འདི། བིལ་ཌིང་འདི་གང་ཚོ་བིལ་ཌིང་། དེ་རྨ་བྱ་སྐད་ཅེས་མཐོང་སེ། ད་ལྟ་ང་ཚོ་བསྡད་ས་འདི་ངས་ག་བ་རེད་ཡིན་ཁྱོད་ཚོ་ལབ་ར། འདི་ཡང་འདི་འདི་རེད། དེ་ལ་ང་ཚོ་ནམ་རྒྱུན་མེ་གི་ཟ་བྱེད་ཡོད། ང་ཚོ་དེ་ལ་ནམ་རྒྱུན་མེ་གི་ཟ་ཇ་བཏུང་ཇ་སྤོ་སྤོ་ཞིག་ཏུ་མོག་མོག་ཞིག་བ་ཡ། ཇ་ཤིང་གི་ས་ལ་གོ་བ་པུ་ལམ་པ་རྩ་དེ། འོང་དེ་གཉིས་ནས་འགྲོ་བ་བྱས་ནི་སྒང་དེ་འོ་དེ་ཡར་འགྲོ་བ་དང་ནི་སྤང་ཁ་ཆེན་པོ་ཞིག་ཐུག་གི་ཡོད། འོ་དེ་ལ་པིག་ནིག་འགྲོ་སྟངས་བྱེད་ཡོད། ནི་འོ་དེ་ལ་ཊར་ནིང་དེ་ལ་ནི་དེ་ལ་ཚོང་ཁང་དང་དག་པ་དང་དེ་མང་པོ་བྱེད། ཊར་ནིང་དེ་ལ་དམ་སེ་ར་འགྲོ་ཐག་གུར་ད་གོ་བ་པུ་གི་ཨེ་རེ་དེར། འོང་དེ་ལ་ཡོད་དེ། འོ་དེ་གི་ཚུར་ཆ་དེ་ལ་ཡོད། དེ་ལ་དེ་ཡང་སོང་། ཐོས། ཨའུ་ནི་ཚོ་ཧ་ནི་སྙིང་རྗེ། བ་ལ་ཨའུ་ནི་ཚོ་ད་ཐོ་ཨའུ་ནི་ཚོ། ག་འདི་ཅིམ་ཉ་ཧོ། སྙིང་རྗེ་ལ་ཐོ་ལོ། ཡོ། མཐོང་སོང་བསྟན་སེ། བསྟན་སེ། ཝའོ་འདི་སྤུ་འདི་སུར་སྤུ་སྙིང་རྗེ་ལ་སྤུ་འདི། འདི་ལ་ད་འདི་ག་བ་རེད་ས་ཆ། ས་ཆ་འདི་གུ་མར་ཏ་རྒྱ་གུ་མར་ཏ་ལི་རེད། ཧ། བདེ་ཆེན་བསམ་གྲུབ་གླིང་། ག་རེ། བདེ་ཆེན་བསམ་གྲུབ་གླིང་། བདེ་ཆེན། བདེ་ཆེན་བསམ་གྲུབ་གླིང་། དྲིན་ཆེན། དྲིན་ཆེན་བསམ་གྲུབ་གླིང་ཨོ། ཨ་ལེ་འདི་ཨེ་རེད་འདི། ཨོ། ཨ་ལེ། ཧ་གོ་ས་ད་ཁྱོད་ཚོ་འདི་ཨེ་རེད་འདི་གོ་ཡ་མེད། འོ་དེ་ག་རང་རེད། ཁོ་རང་མིང་ཡོན་ཏན་རེད། གོ་ལོ་ད་གོ་ལོ། གོ་ལོ་སུ་དེ་རེད། ད་འོ་ཚོ་ཞོགས་པ་འདི་ནི་ངོ་ལ་རེད། ཐང་སྐོར་བྱས་ཤི་ད་ད་རེས་གཟའ་ལྷག་པ་དེ་ཡང་ཡར་འགྲོ་ར། ལྷག་དཀར་ཚང་ཡོད་ར། ལྷག་དཀར་ཚང་ཡོད་སྒོར་གཞས་ཡོད་ར། སྒོར་གཞས་འཁྲབ་ར་འདོད་ལྟ་བ་ར། སྒོར་གཞས་བི་ཌིའོ་བྱ་ར་འདོད་ལྟ་བ་ཐང་སྐོར་བྱས་དེ་རིང་། དེ་རིང་ཉིན་མོ་འདི་ལ་ད་པར་ཊི་བཏང་ན་པར་ཊི་དབུ་ནས་བཏང་ཡ་དུས་ཚོད་ད། དཔེ་ཡག་པོ་མཇལ་ཁ་ཡོད་ཡག་པོ་རག་སོང་། ད་སྐྱིད་པོའི་ཉིན་མོ་རེད་ལ་ཡིན་དེ་རིང་། ནི་ག་མ་ད་ཅེ། མཇལ་ཁ་ག་འདྲ་རག་སོང་། མཇལ་ཁ་ཡག་པོ་རག་སོང་། ཧང་སང་ཡ། ཧང་སང་ཡ་ཡག་པོ་རག་སོང་། གང་ནས་རེད་བླ་མ་སེ། སྐུ་ཞབས་གང་ནས་ཡིན་སེ། ཨ་ནི་ག་ལེ། བིར་པའི་ཆུ་བོ་ལི་གུ་མ་ནི། ཆེན་པོ་ཡིན་ལ་འོ་རེད། ང་ཚོ་དེ་ལ་དེར་ཁ་སང་། དེ་ད་བིལ་ཌིང་དེ་ལ་དེར། འདི་ཅི་མི་ཉོ་ས་ཆ་འདི་ཅི་མི་ཉོ། ཨ་ལེ་འོ་ཕ་ལ། ཅེ་རི་སི་ཀུ་ཕ་བེ་ལ་ཁྱོད་ཚོ་ཇེ་མི་ཧང་མ་སི། ད་འདི་ཐར་ངུ་ཐུང་ངུ་ད་ད། ཅེ་རི་སི་ཀུ། ད་འདི་འདིར་ཨ་མ་ཚོ། དེ་ལ་དགོན་པ་ཞིག་བྱས་ལ་ས་དགོན་པ་ཞིག་བྱས་འོ་དེ། གོ་བུ་ཟེར་གྱི་དེ། འོ་དེ་རེད་དེ། གང་ད་གང་རེད། དེ་ཨ་མ། དེ་ཁྱིམ་ཉོ་ཞུ་འདུག་ད་དེ་ས་ཆ་དཔེ་ཁྱིམ་ཉོ། དགོན་པ་དེ་མགྱོགས་པོ་རྒྱག་ཐེན་ཐེན་པ་ཤོག་ལ་ནི། Now we going to our place to be, you know. अभी हम लोग आपका अपना इलाका में जा रहे हैं। All of you, Om Shanti. དེ་ན་དགོན་པ་ཞིག་ལྟ་ལ་ནང་དེ་རྡོ་རྫོང་དགོན་པ། ཧོ་ད། ང་དགོན་པ་མཇལ་འགྲོ་ས་ཡིན། ཆོ་ག་དེ་འཇིག་ནི། ང་ཚོ་འགྲོ་ས་ཡིན་མིན་ན་ལ་ཁ་ལོ་ཡེ། པར་ནང་དུ་འདི་དཔེ་སྐྱིད་པོ་འདི་ཡ། Nice. ང་ཚོ་ཉི་མ་གསུམ་ནང་པ་ར། Open up, please, please, please. དེ་ཅིང་ཆེ་བསམ་གྲུབ་གླིང་རེད་ཤག་དེ་ཨེ་རི་ཡ་གང་ཟག་འདི་བིལ་ཌིང་དེ་བོད་པ་དེ་ཡིན་ཙང་། ཨ་ནི་རྒྱབ་དེ་མ་རེད་ཡོད་སྟོང་པ་ཆེན་པོ་སྐྱིད་ཉོ་ཤུད། འདི་དེ་ཨེ་རེད་འདི་དེ་ལ་མོ་མེན། ཕ་ཚོད་དེ་ལ་སྤང་ཁ་ཆེན་པོ་བྱེད་བ་འོ་དེ་ཨེ་རེད་དེ། གོ་པ་པུ་ལ་མ་ད།